གཉེན་པོ་ནུས་པའི་ང་རྒྱལ་ཅན་ཞེས་བྱ་བ། དེ་ཡིན་ན། ཉོན་མོངས་པའི་ང་རྒྱལ་གྱི་དགྲ་ཡི་དབང་དུ་མི་འགྲོ་བ་ཡིན་པ་ལ། ཐ་མལ་པའི་ང་རྒྱལ་ཅན་དེ་དག་ནི། ང་རྒྱལ་གྱི་དགྲ་སྤང་བྱ་ཉིད་དུ་གྱུར་པ་དེའི་དབང་དུ་འགྱུར་བ་ཡིན་པའི་ཕྱིར་རོ། ཉོན་མོངས་ང་རྒྱལ་གྱིས་ཧིང་ནས། ངན་འགྲོར་ང་རྒྱལ་གྱིས་ཁྲིད་ཅིང་། མི་ཡི་དགའ་སྟོན་བཅོམ་པ་དང་། གཞན་གྱི་ཟིན་ཟིན་དྲན་དང་ནི། ཅེས་བྱ་བ་གསུངས་ཏེ། དེ་ལ་ཤན་ཅི་ཡོད་སྙམ་ན། ཉོན་མོངས་པ་ཅན་གྱི་ང་རྒྱལ་གྱིས་སེམས་རྒྱུད་ཁེངས་ནས། ངན་སོང་གི་འགྲོ་བར་ཡི་གནས་སུ། ང་རྒྱལ་དེ་ཉིད་ཀྱིས་ཁྲིད་ཅིང་སྐྱེ་བ་བླངས་ནས། གལ་སྲིད་མཐའ་ནང་ཞིག་ན་མིའི་ལུས་འདྲ་ཐོབ་སྲིད་ན་ཡང་། མི་ཡི་དགའ་སྟོན་ལུས་སེམས་ཀྱི་བདེ་བ་དེ་དག་བཅོམ་སྟེ་ལུས་ལ་སྡུག་བསྔལ་དང་སེམས་ལ་ཡིད་མི་བདེ་བ་མྱོང་བ་དང་། དེར་མ་ཟད་ཀྱི་རང་ལ་ཟས་གོས་ཀྱིས་ཕོངས་ཏེ་གཞན་གྱི་ཟས་འཕྲོ་གི་ཟན་ལྷག་ལྟ་བུ་དེ་འདྲའི་ཟ་དགོས་པའི་བྲན་གཡོག་ཉིད་དང་ནི། གླེན་པ་མི་སྡུག་ཉམ་ཆུང་དང་། ཐམས་ཅད་དུ་ནི་བརྙས་པར་འགྱུར། ཅེས་བྱ་བ་སྟེ། དེ་ཡང་སེམས་ཤིན་ཏུ་རྨོངས་པ་ཅི་ཡང་མི་ཤེས་པའི་གླེན་པ་ལུག་ལྟ་བུའམ་ཕག་པ་ལྟ་བུ་ཉིད་དུ་འགྱུར་བ་དང་། མདོག་ཤིན་ཏུ་མི་སྡུག་པ་སྦལ་པ་ཡི་རོ་ཉི་མས་ཚིག་པ་ལྟ་བུ་དང་ནི། སྟོབས་ཤིན་ཏུ་ཞན་པའི་སེམས་རྒྱུད་དང་ལུས་ཉམ་ཆུང་བའི་རང་བཞིན་ཅན་དང་། གནས་སྐབས་ཐམས་ཅད་དུ་རང་གིས་ཕར་ལ་ཅི་ཡང་མ་བྱས་ན་ཡང་། གཞན་ཐམས་ཅད་ཀྱིས་བརྙས་བཅོས་དང་ཁྱད་གསོད་སྣང་ཆུང་བྱེད་པ་དེ་འདྲ་ཉིད་དུ་འགྱུར་བ་རེད་གསུངས། ང་རྒྱལ་ཆེ་ཞིང་དཀའ་ཐུབ་ཅན། དེ་ཡང་ང་རྒྱལ་ཅན་རྟོགས་ན། དམན་པ་ཅི་འདྲ་ཡིན་པ་སྨོས་ཞེས་བྱ་བ་གསུངས་པ་ནི། དེ་ཡང་ཉོན་མོངས་པའི་ང་རྒྱལ་གྱིས་སེམས་རྒྱུད་ཤིན་ཏུ་ཁེངས་ཤིང་། དམ་པའི་ཆོས་ཀྱི་ཟས་གཏན་ནས་ཟ་མ་མྱོང་བའི་དཀའ་ཐུབ་ཅན། དེ་ལྟ་བུ་དེ་ཉིད་ཀྱང་གཉེན་པོའི་ང་རྒྱལ་ཅན་གྱི་ཁོངས་སུ་གཏོགས་པ་ལྟ་བུ་དེ་འདྲ་ཡིན་ན། དེ་ཡང་བྱང་ཆུབ་སེམས་དཔའི་རྒྱུད་ཀྱི་ང་རྒྱལ་སྒོམ་མི་ནུས་པའི་དམན་པ་ཞེས་བྱ་བ་དེ་འོ་ན་ཅི་འདྲ་བ་ཞིག་ཡིན་པར་སྨོས་ཤིག་ཞེས་གསུངས། གང་ཞིག་ང་རྒྱལ་དགྲ་ལས་རྒྱལ་ཕྱིར་ང་རྒྱལ་འཆང་། དེ་ནི་ང་རྒྱལ་ཅན་དང་རྣམ་རྒྱལ་པ་དེ་ཉིད། གང་ཞིག་ང་རྒྱལ་དགྲ་བདོ་བ་ཡང་ངེས་བཅོམ་སྟེ། འགྲོ་ལ་འདོད་བཞིན་རྒྱལ་བའི་འབྲས་བུ་རྫོགས་པར་བྱེད་ཅེས་བྱ་བ་གསུངས་ཏེ། རྒྱལ་བའི་སྲས་པོ་བྱང་ཆུབ་སེམས་དཔའ་གང་ཞིག་སྤང་བྱ་ཡི་ང་རྒྱལ་གྱི་དགྲ་ངན་པ་དེ་ཉིད་ལས་རྒྱལ་བར་བྱ་བའི་ཕྱིར་དུ་གཉེན་པོ་བསྟེན་པའི་ང་རྒྱལ་དེ་རྒྱུད་ལ་འཆང་ཞིང་། དེ་ལྟར་མཛད་པ་དེ་ནི་ཤིན་ཏུ་བསྔགས་པར་འོས་པའི་ང་རྒྱལ་ཅན་དང་། ཉོན་མོངས་པའི་ང་རྒྱལ་གྱི་དགྲ་ལས་རྣམ་པར་རྒྱལ་བའི་དཔའ་བོ་ཡང་དེ་ཉིད་དོ། ཡང་སོ་སོ་སྐྱེ་བོ་ལྟ་བུའི་གང་ཟག་གང་ཞིག་ངའོ་སྙམ་པའི་ང་རྒྱལ་གྱི་དགྲ་ཡི་དབང་དུ་གྱུར་ཏེ་ཤིན་ཏུ་བདོ་ཞིང་རྒྱས་པར་གྱུར་པ་དེ་ཡང་། ནུས་པའི་ང་རྒྱལ་ཞེས་བྱང་ཆུབ་སེམས་དཔའི་རྒྱུད་ཀྱི་གཉེན་པོའི་ང་རྒྱལ་དེ་ཉིད་ཀྱིས་ནི། ངེས་པར་དེ་ལྷག་མེད་དུ་བཅོམ་སྟེ། འགྲོ་བ་སེམས་ཅན་རྣམས་ལ་ཇི་ལྟར་འདོད་པ་བཞིན་དུ་མཐར་ཐུག་རྒྱལ་བ་རྫོགས་པའི་སངས་རྒྱས་ཀྱི་འབྲས་བུ་རྫོགས་བྱང་ཆུབ་ཐོབ་པར་བྱེད་དེ། ཚུལ་བཞིན་དུ་རྫོགས་པ་ཞེས་གསུངས། ད་གསུམ་པ། ཉོན་མོངས་པའི་ང་རྒྱལ་ཇི་ལྟར་སྒོམ་པའི་ཚུལ་ནི། ཉོན་མོངས་ཕྱོགས་ཀྱི་ཁྲོད་གནས་ན། རྣམ་པ་སྟོང་དུ་སེམས་གཟུགས་ཏེ། ཝ་ལ་སོགས་པའི་སེང་གེ་བཞིན། ཉོན་མོངས་ཚོགས་ཀྱིས་མི་ཚུགས་བྱ། ཅེས་བྱ་བ་གསུངས་ཏེ། དེ་ཡང་ཉོན་མོངས་པ་འདོད་ཆགས་དང་ཁོང་ཁྲོ་སོགས་སྐྱེ་བའི་རྐྱེན་གྱི་ཕྱོགས་ཀྱི་ཁྲོད་དེ། བུད་མེད་མཛེས་མ་ལྟ་བུ་དང་ནི། གནོད་པར་བྱེད་པའི་དགྲ་སྲིན་པོ་ལྟ་བུ་དེ་འདྲ་གི་ཁྲོད་དུ་གལ་སྲིད་གནས་ནི་ཡིན་ན། དེའི་སྐབས་ལ་གཉེན་པོའི་སྟོབས་ཤེས་ཏེ་རྣམ་པ་རྟག་ཏུ་རང་གི་ལུས་སེམས་ཀྱི་རྒྱུད་ལ་སྲན་ཆ་བཟུང་སྟེ་འཆང་ནས། གནོད་པས་མི་ཚུགས་པ་དེ་དཔེར་ན། ཝ་ལ་སོགས་པའི་གཅན་གཟན་དང་རི་དྭགས་སྨན་པ་དེ་རྣམས་ཀྱིས་རི་དྭགས་ཀྱི་རྒྱལ་པོ་སེང་གེ་ལ་གནོད་པའི་སྒོ་ནས་མི་ཚུགས་པ་ཇི་ལྟ་བ་དེ་བཞིན་དུ། ཉོན་མོངས་པ་འདོད་ཆགས་དང་ཁོང་ཁྲོ། ཕྲག་དོག་ལ་སོགས་པ་ཡི་ཚོགས་དེ་དག་རྣམས་ཀྱིས་རང་གི་རྒྱུད་ལ་གཏན་ནས་མི་ཚུགས་པ་བྱ་ཞིང་། དེ་ཡང་སྐྱེས་བུ་རབ་ནི་ཉོན་མོངས་པ་སྐྱེ་བའི་དེ་འདོད་ཆགས་སམ་ཁོང་ཁྲོ་སྐྱེ་བའི་ཡུལ་གང་ཡིན་པ་དེ་དག་ཀྱང་ཆོས་ལ་བསྐུལ་བ་ནུས་པ་དང་། འབྲིང་ཡིན་ན་རང་རྒྱུད་ལ་ཉོན་མོངས་སྐྱེ་མི་ནུས་ཙམ་དུ་གནས་པ་དང་། ཐ་མལ་དེ་དག་ལས་ཤོར་ཏེ་ཡུལ་གཞན་དུ་ཡང་འགྲོ་བར་བྱ་གསུངས། ཉམ་ང་ཆེ་མཐོང་བྱུང་གྱུར་ཀྱང་། མི་ཡི་མིག་ནི་བསྲུང་བ་ལྟར། དེ་བཞིན་ཉམ་ང་བྱུང་གྱུར་ཀྱང་། ཉོན་མོངས་དབང་དུ་མི་འགྱུར་བྱ། ཅེས་བྱ་བ་གསུངས་ཏེ། དེ་ཡང་སྲོག་གི་བར་ཆད་ལྟ་བུ་ལ་སོགས་པ་ཉམ་ང་བ་ཤིན་ཏུ་ཆེ་མཐོང་སྟེ་ཆེན་པོར་ལྟ་བུ་ག་འདྲའི་མི་དགོས་ག་འདྲའི་བྱུང་བ་གྱུར་ཀྱང་། མི་ཡི་དེ་མི་རྣམས་ཀྱིས་ཐོག་མར་རང་གི་མིག་དེ་ཉིད་བཀབ་སྟེ་སྲུང་བ་བྱེད་པ། དཔེ་དེ་ལྟར་དང་དེ་བཞིན་དུ། བྱང་ཆུབ་སེམས་དཔའི་རང་རྒྱུད་ལ་ཉོན་མོངས་པ་སྐྱེ་བའི་རྐྱེན་ཉམ་ང་ཆེན་པོ་ག་འདྲ་མི་དགོས་ག་འདྲ་ཞིག་བྱུང་བ་གྱུར་ཀྱང་། རང་ཉིད་ཉོན་མོངས་པ་ཆགས་པ་དང་སྡང་བ་སོགས་ཀྱི་གཞན་དབང་དུ་མི་འགྱུར་བ་དེ་ལྟར་གནས་པ་བྱ་དགོས་པ་ཡིན་གསུངས། བདག་ནི་བསད་དེ་བསད་གྱུར་ཏམ། བདག་གི་མགོ་བོ་བཅད་ཀྱང་བླའི། རྣམ་པ་ཀུན་ཏུ་ཉོན་མོངས་པའི། དགྲ་ལ་འདུད་པར་མི་བྱའོ། ཅེས་བྱ་བ་གསུངས་ཏེ། དེ་ཡང་ཉམ་ང་ཆེན་པོ་ནི། བདག་རང་ཉིད་ནི་སྡིག་སྤྱོད་ཀྱི་རྒྱལ་པོ་ལྟ་བུ་དཔོན་པོ་ལྟ་བུ་དེ་འདྲའི་ཅིག་གིས། ཉོན་མོངས་པ་སྤང་ནི་ཡིན་ན་ཁྱོད་མེ་ཡི་ནང་དུ་བསྲེགས་ནི་ཡིན་ཟེར་ནས། མེ་ནང་དུ་བསྲེགས་ཏེ་སྲོག་བཅད་ནས་བསད་པར་གྱུར་ཏམ། ཉོན་མོངས་དགྲ་ལ་འདུད་པར་མི་བྱ། བདག་གི་མགོ་བོ་དེ་སྐེ་བཅད་ཀྱང་བླ་ཡི་སྟེ། རྣམ་པ་ཀུན་ཏུ་ཉོན་མོངས་པ་ཆགས་སོགས་ཀྱི་དགྲ་བོ་དེ་ཉིད་ལ་ཕར་འདུད་པའམ་དེའི་དབང་དུ་འགྲོ་བར་མི་བྱའོ་ཞེས་དེ་ལྟ་བུའི་ཉམ་ང་བ་ཆེ་མཐོང་ལས་སྲུང་ནུས་པ་དགོས་གསུངས། དེ་བཞིན་གནས་སྐབས་ཐམས་ཅད་དུ། རིགས་པའི་ལས་ནི་གཞན་མི་བྱེད་ཅེས་བྱ་བ། དེ་བཞིན་དུ་དུས་དང་གནས་སྐབས་དེ། ག་འདྲ་མི་དགོས་ག་འདྲ་ཅིག་གི་གནས་ཚུལ་བྱུང་ལས་ཡིན་ན་དེ་དག་ཐམས་ཅད་དུ། དེ་ནས་རིགས་ཤིང་འཐད་པའི་ལས་དེ་དགེ་བའི་ལས་སྒྲུབ་པ་སྡིག་པའི་ལས་སྤོང་བ་དེ་དགེ་སྡིག་བླང་དོར་ཚུལ་བཞིན་དུ་བྱེད་པ་དེ་མ་གཏོགས་པ། དགེ་སྡིག་བླང་དོར་གོ་ལོག་པ་ལྟ་བུ། དེ་འདྲའི་གི་རྣམ་པ་ལ་གཏན་ནས་མི་བྱེད་དོ་གསུངས། གསུམ་པ་དགའ་བའི་སྤང་ནི། རྩེད་མོས་བདེ་འབྲས་འདོད་པ་ལྟར། འདི་ཡི་བྱ་བའི་ལས་གང་ཡིན། ལས་དེ་ལ་ནི་ཞེན་བྱ་སྟེ། ལས་དེ་ཡིས་མི་ངོམས་དགའ་བར་བྱ། ཅེས་གསུངས་ཏེ། དེ་ཡང་བྱིས་པ་ཆུང་ངུ་རྩེད་མོས་བདེ་འབྲས་འདོད་པ་དེ་རྩེད་མོ་རྩེ་བ་དེ་ཙམ་ལས་གཞན་གང་ཡང་ཡིད་ལ་སེམས་པ་མེད་པ་ལྟར། བྱང་ཆུབ་སེམས་དཔའ་འདི་ཡིས་བྱ་བའི་ལས་གཞན་དོན་དུ་སྦྱིན་པ་བཏང་བ། ཚུལ་ཁྲིམས་སྲུང་བ། བཟོད་པ་སྒོམ་པ། བརྩོན་འགྲུས་རྩོམ་པ། བསམ་གཏན་ལ་མཉམ་པར་བཞག་པ། ཤེས་རབ་ཞེས་པ་དེ་ལྟ་བུའི་ལས་གང་ཡིན་པའི་ལས་དེ་ཉིད་ལ་ནི་ཞེན་ཅིང་ཆགས་པར་བྱ་སྟེ། དེ་ལྟ་བུའི་ལས་དེ་ཉིད་ཀྱིས་ཡང་བྱང་ཆུབ་སེམས་དཔའ་དེ་ཉིད་མི་དངངས་པར་སེམས་དགའ་ཞིང་སྤྲོ་བར་བྱའོ། བདེ་བའི་དོན་དུ་ལས་བྱས་ཀྱང་། བདེ་འགྱུར་མི་འགྱུར་གཏོལ་མེད་ཀྱིས། གང་གིས་ལས་ཉིད་བདེ་འགྱུར་བ། དེ་ལས་མི་བྱེད་ཇི་ལྟར་བདེ། ཅེས་གསུངས་ཏེ། འཇིག་རྟེན་པའི་རང་ཉིད་བདེ་བའི་དོན་དུ་ཚོང་དང་སོ་ནམ་ལ་སོགས་པའི་ལས་འགའ་ཞིག་བྱས་ཀྱང་། ལས་དེ་ཡི་འབྲས་བུ་ནམ་ཞིག་ཐོབ་སྟེ་རང་གི་ལུས་དང་སེམས་ལ་བདེ་བ་ཐོབ་པར་འགྱུར་རམ་མི་འགྱུར་གཏོལ་མེད་པའམ་ཆ་མེད་པ་ཡིན་གྱི། འོན་ཀྱང་ད་རུང་ལས་དེ་ངོམས་པ་མེད་པ་ཡིན་པ་ལ་བྱང་ཆུབ་སེམས་དཔའ་གང་གིས་སྦྱིན་པ་བཏང་བ་ཚུལ་ཁྲིམས་བསྲུང་བ་ལ་སོགས་པའི་ལས་དེ་ཉིད་ཀྱིས་ཀྱང་ཐད་ཀར་ལ་བདེ་བ་ཐོབ་པར་འགྱུར་བ་ཡིན་པ་སྟེ། ལས་དེ་ལས་མི་བྱེད་ནས་ཐུགས་ཇི་ལྟར་ན་བདེ་སྟེ་ཐུགས་བདེ་བ་མེད་ཞེས་གསུངས། སྤུ་གྲིའི་སོ་ཆགས་སྦྲང་རྩི་ལྟར། འདོད་པ་རྣམས་ཀྱིས་མི་ངོམས་ན། རྣམ་སྨིན་བདེ་ལ་ཞི་བ་ཡི། བསོད་ནམས་ཀྱིས་ལྟ་ཅི་སྟེ་ངོམས། ཅེས་བྱ་བ་གསུངས་ཏེ། དེ་ཡང་ཁེ་ཆུང་ལ་ཉེས་དམིགས་ཤིན་ཏུ་ཆེ་བའི་འཇིག་རྟེན་པའི་འདོད་ཡོན་གྱི་ཆོས་ལ་སྤྱོད་པ་ནི། དཔེར་ན་སྤུ་གྲི་དེ་གྲི་ཤིན་ཏུ་རྣོ་སོ་ཅན་གྱི་སོ་ལ་ཅུང་ཟད་ཆགས་པའི་སྦྲང་མའི་རྩི་ལ་ལྕེས་བལྡགས་ཏེ་སྤྱོད་ནི་ཡིན་ན་ལྕེ་རྨ་ཤེས་པ་སོགས་ཀྱི་གནོད་པ་ཡོད་པ་དེ་འདྲ་ཡིན་པ་ལ། དེའང་ད་རུང་དེ་ལྟ་བུའི་འདོད་པའི་ཡོན་ཏན་གྱི་ཆོས་དེ་དག་རྣམས་ཀྱིས་མི་ངོམས་པ་སྤྱོད་པ་བྱེད་པ་དེ་འདྲ་ཡིན་ན། བྱང་ཆུབ་སེམས་དཔའི་སྦྱིན་པ་གཏོང་བ་ཚུལ་ཁྲིམས་བསྲུང་བ་བཟོད་པ་སྒོམ་པ་ལ་སོགས་པའི་ལས་དེ་དག་ཐམས་ཅད་ནི་རྣམ་པར་སྨིན་པའི་འབྲས་བུ་བདེ་ཞིང་སྐྱིད་པར་ཐོབ་པར་འགྱུར་བ་ཡིན་པ་ལ། ད་ལྟ་ངོ་བོ་སྡུག་བསྔལ་ཐམས་ཅད་ཉེ་བར་ཞི་བ་ཡི་རང་བཞིན་ཅན་གྱི་རང་བཞིན་གྱི་རྒྱུད་ན་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་གསོག་པར་འགྱུར་བའི་ལས་དེ་ཉིད་ཀྱིས་ལྟ་ཞིག་སྟེ་ཅི་སྟེ་ན་ངོམས་པ་ཞིག་སྟེ་ངོམས་པར་འགྱུར་བ་མེད་གསུངས། དེ་ལྟའི་ལས་སར་ཕྱིན་གྱི་ཕྱིར། ཉི་མ་ཕྱེད་དུ་གདུང་བ་ཡི། ཀློང་ཆེན་མཚོ་ཁྲར་མཚོ་འཇུག་ལྟར། ལས་དེ་ལ་ཡང་འཇུག་པར་བྱ་ཞེས་བྱ་བ་གསུངས་ཏེ། རྒྱུ་མཚན་དེ་ལྟར་བས་ན། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཕར་ཕྱིན་དྲུག་གམ་བསྡུ་བའི་དངོས་པོ་བཞི་ལྟ་བུའི་ལས་དེ་ཉིད་ཚར་ཕྱིན་པའམ་མཐར་ཕྱིན་པར་བྱ་བའི་ཕྱིར་དུ། དཔེར་ན། སོས་ཀ་ཉི་མ་ཕྱེད་ཀྱི་དུས་སུ་ཚ་བས་ཤིན་ཏུ་གདུང་བ་ཡིས་གླང་པོ་ཆེ་གང་ཞིག་མཚོ་དང་འཕྲད་ན་མཚོ་དེ་ཉིད་ཀྱི་ནང་དུ་ཚོད་མཚམས་མེད་པར་འཇུག་པ་ལྟར་དུ། བྱང་ཆུབ་སེམས་དཔའི་སྦྱིན་སོགས་ཕར་ཕྱིན་དྲུག་ལ་སོགས་པའི་ལས་གང་ཡིན་པ་དེ་ཉིད་ལ་ཡང་དགའ་ཞིང་སྤྲོ་བཞིན་དུ་ཚོད་མཚམས་མེད་པར་འཇུག་པར་བྱ་བར་འོས་སོ་ཞེས་གསུངས། བཞི་པ་དོར་བའི་སྤང་ནི། སྟོབས་ཉམས་པ་དང་རྗེས་འབྲེལ་ན། སླར་གྱི་དོན་དུ་འདོར་བར་བྱ། ལེགས་པར་ཟིན་ན་ཕྱི་མ་དང་། ཕྱི་མ་འདོད་པས་དེ་སྤང་བྱ། ཅེས་བྱ་བ་གསུངས་ཏེ། ཡང་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་སུ་ལེན་པའི་གནས་སྐབས་ན་སྐབས་འགའ་རེ་ལ་སྟོབས་ཉམས་པ་དང་རྗེས་སུ་འབྲེལ་ཏེ། རང་ཉིད་རླུང་མཁྲིས་བད་ཀན་ལ་སོགས་པའི་ནད་ཀྱིས་མནར་བ་ལྟ་བུའམ། ཡང་ན་འཚོ་བས་ཕོངས་པ་ལྟ་བུ། མདོར་ན་དགེ་བ་དེ་ཉམས་སུ་ལེན་པའི་ཆ་རྐྱེན་མ་འདང་བ་དང་དེ་ཉམས་པ་དང་རྗེས་སུ་འབྲེལ་ལ་ཡིན་ན། སླར་རྗེས་སོར་སྒྲུབ་པ་ཉམས་སུ་ལེན་པར་བྱ་བའི་དོན་དུ་གནས་སྐབས་རེ་ཞིག་འདོར་བའང་བྱ་ཞིང་། ཡང་སྔ་མ་སྔ་མ་དེ་ཉིད་སླར་ལེགས་པར་ཟིན་ལ་ཡིན་ན་ཡང་དགེ་བའི་བྱ་བའི་ལས་ཕྱི་མ་ཕྱི་མ་ལ་རིམ་པས་བཞིན་དུ་འཇུག་པར་བྱ་བ་སྟེ། དེ་ཡང་ སྔ་མ་དེ་ཟིན་པའི་རྗེས་སུ་ལས་ཕྱི་མ་དེ་སྒྲུབ་པར་བྱ་བར་འདོད་པའི་སྒོ་ནས་སྔ་མ་དེ་ཉིད་ཡང་རེ་ཞིག་སྤང་བར་བྱ་བ་དེ་ལྟ་བུའི་སྒྲུབ་པ་ཉམས་སུ་ལེན་པའི་གནས་སྐབས་ན་ཐབས་ལ་མཁས་པའི་སྒོ་ནས་རང་གི་ནུས་པ་དང་སྟོབས་ཤུགས་དང་སྦྱར་ཏེ་ཉམས་སུ་བླང་བར་བྱ་འོས་པ་ཡིན་ཞེས་གསུངས། གཉིས་པ། སྟོབས་གཉིས་བཤད་པའི་ཚུལ་ལ་རྣམ་པ་གཉིས་ཏེ། གཉེན་པོ་ལྷུར་ལེན་པའི་སྟོབས་དང་བདག་ཉིད་དབང་དུ་གྱུར་པའི་སྟོབས་སོ། དེ་ལས་དང་པོ། གཉེན་པོ་ལྷུར་ལེན་གྱི་སྟོབས་བཤད་པ་ནི། ཐ་སྙད་དགྲ་དང་ལྷན་ཅིག་ཏུ། གཡུལ་ངོར་རལ་ཁ་ལྷགས་པ་བཞིན། ཉོན་མོངས་མཚོན་ལས་གཟུར་བྱ་ཞིང་། ཉོན་མོངས་དགྲ་རྣམས་གཞོམ་པར་བརྟག་ཅེས་བྱ་བ་གསུངས་ཏེ། དཔེར་ན། དགྲ་བོའི་གཡུལ་དུ་དམག་འཐབ་སྙིང་པའི་གང་ཟག་དེས་ཡང་དགྲ་བོ་དང་ལྷན་ཅིག་ཏུ་གཡུལ་ངོ་ལ་ཕན་ཚུན་དཔུང་ཁ་གཏད་བཅག་ནས་རལ་ཁ་ལྷགས་པ་དེ་འཐབ་པ་བྱེད་པའི་གནས་སྐབས་ན། རང་ལ་དགྲ་བོའི་མཚོན་གྱིས་མི་ཕོག་པ་དང་མི་ཕིགས་པ་དང་། གཟུར་ནུས་པ་ལྟ་བུ་དེ་འདྲ་དང་། ཕར་དགྲ་བོ་དེ་ཉིད་ལ་གནད་དུ་ཕོག་པ་དང་མ་འཛོལ་བ་ཕོག་པ་དང་། གསོད་ནུས་པ་ཕོག་པ་ལ་སོགས་པ་ཡི་རྩལ་ཡོད་པ་ཇི་ལྟ་བ་དེ་བཞིན་དུ་བདག་རང་ཉིད་ཀྱིས་ཀྱང་ཉོན་མོངས་པ་དང་གཡུལ་འགྱེད་པའི་གནས་སྐབས་ན། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་མཚོན་ཆ་དེ་ཉིད་ལས་གཟུར་བར་བྱ་ཞིང་དེས་མི་ཕིགས་པ་དང་། རྣམ་པ་ཀུན་ཏུ་ཉམས་པ་མི་ནུས་པར་བྱ་ཞིང་། ཕར་སྤང་བྱ་ཉོན་མོངས་པའི་འདོད་ཆགས་ལ་སོགས་པའི་དགྲ་བོ་དེ་རྣམས་ཐམས་ཅད་ལེགས་པར་དེ་རྩ་བ་དྲུངས་ནས་འབྱིན་ཏེ་གཞོམ་པར་ཕྱེ་མར་ལྟ་བུར་བཏགས་པར་ནུས་པར་བྱ་ཞེས་གསུངས། གཡུལ་དུ་རལ་གྲི་ལྷུང་གྱུར་ན། འཇིགས་པས་མྱུར་དུ་ལེན་པ་ལྟར། དེ་བཞིན་དྲན་པས་མཚོན་ཤོར་ན། དམྱལ་བའི་འཇིགས་དྲན་མྱུར་དུ་སློང་ཅེས་བྱ་བ་གསུངས་ཏེ། དཔེར་ན་མི་འགའ་ཞིག་དགྲ་བོའི་གཡུལ་ས་རུ་དགྲ་དང་དངོས་སུ་ཁ་གཏད་བཅག་སྟེ་འཐབ་པའི་གནས་སྐབས་ན། རང་གི་ལག་ནས་མཚོན་ཆ་རལ་གྲི་ཤོར་ཏེ་ས་ལ་ལྷུང་བར་གྱུར་ན། སྐབས་དེ་དུས་དགྲ་བོས་རང་གསོད་ཀྱི་འཇིགས་པས་དོགས་པའི་སྒོ་ནས་མྱུར་བ་ཉིད་དུ་རལ་གྲི་ས་ནས་ཡར་ལེན་པར་བྱེད་པ་ལྟར། དཔེ་ཇི་ལྟ་བ་དེ་བཞིན་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་སུ་ལེན་པའི་གནས་སྐབས་ན་ཉོན་མོངས་པའི་དགྲ་དང་དངོས་སུ་འཐབ་པར་བྱས་ཏེ་དཔུང་གཉེན་གཡུལ་སྤྲད་པའི་གནས་སྐབས་ན། སྐབས་འགའ་རེ་ལ་དགེ་བའི་དམིགས་པ་གང་དང་གང་ཡིན་ན་དེ་བརྗེད་ནས་དྲན་པའི་མཚོན་ཆ་ལྟ་བུ་དེ་ཤོར་ནས་ཡིན་ན། ཡང་ཉོན་མོངས་པའི་གླགས་རྙེད་ནས་རང་རྒྱུད་ལ་མི་དགེ་བའི་ལས་ངན་བསགས་པའི་སྒོ་ནས་སྐྱེ་བ་ཕྱི་མར་དམྱལ་བ་སྐྱེ་བ་ལ་སོགས་པའི་འཇིགས་པ་དེ་དྲན་པའི་སྒོ་ནས་དུས་མྱུར་བ་ཉིད་དུ་དྲན་པ་རྒྱུད་ལ་བསྟེན་ནས་སློང་བར་བྱ་ཞེས་གསུངས། ཇི་ལྟར་ཁྲག་ལ་བརྟེན་བྱས་ནས། དུག་ནི་ལུས་ལ་ཆགས་གྱུར་པ། དེ་བཞིན་གླགས་ནི་རྙེད་གྱུར་ན། ཉེས་པས་སེམས་ལ་ཁྱབ་པར་འགྱུར། ཅེས་བྱ་བ་གསུངས་ཏེ། དཔེ་ཇི་ལྟར་ན། དགྲ་དང་གཡུལ་འགྱེད་པའི་གནས་སྐབས་ན་དགྲ་བོའི་མདའ་དུག་ཅན་གྱིས་རང་གི་ལུས་ལ་ཕོག་པ་ན། དེའི་ཁྲག་དེ་ཉིད་ལ་བརྟེན་བྱས་ནས་དུག་དེ་ཉིད་ནི་ལུས་ལ་ཁྱབ་སྟེ་འཆི་བར་འགྱུར་བའི་ཉེན་ཁ་ཡོད་པ་ཇི་ལྟ་བ། དཔེ་དེ་བཞིན་དུ་ཡང་ད་ལྟ་བྱང་ཆུབ་སེམས་དཔའི་བསླབ་པ་ཉམས་སུ་ལེན་པའི་གནས་སྐབས་ན། དགྲ་བོ་དང་གཡུལ་འགྱེད་དེ་འཐབ་པའི་གནས་སྐབས་ན་ཉོན་མོངས་པ་མདའ་དུག་ཅན་ལྟ་བུ་དེ་ཉིད་ཀྱིས་གླགས་ནི་རྙེད་དེ་རང་གི་སེམས་རྒྱུད་ལ་ཟིན་པར་གྱུར་ནས་ཡིན་ན། དེའི་ཉེས་པས་སེམས་ལ་ཁྱབ་སྟེ་མི་དགེ་བའི་ལས་ལ་འཇུག་པའི་སྒོ་ནས་བདེ་འགྲོ་ཐོབ་པ་དང་ཐར་པ་ཐོབ་པའི་སྲོག་དེ་འཕྲོག་ནས་སྐྱེ་བ་ཕྱི་མ་ངན་འགྲོ་ལ་ལྟུང་བ་ལ་སོགས་པའི་གནོད་པས་ཁྱབ་པར་འགྱུར་བ་ ཉེན་ཁ་དེ་འདྲ་ཡོད་པ་རེད་གསུངས། ཡུངས་མར་བཀང་བའི་སྣོད་བསྐུར་ལ། ར་རི་ཐོགས་པའི་དྲུང་བསྡད་དེ། བོད་ན་གསོད་སྡིག་འཇིགས་པར་ལྟར། བརྟུལ་ཞུགས་ཅན་གྱིས་དེ་བཞིན་འགྲིམ། ཅེས་བྱ་བ་གསུངས་ཏེ། དཔེར་ན། མི་ཉེས་ཅན་ལ་ཡུངས་མར་གྱིས་བཀང་བའི་སྣོད་ལག་པ་ལ་བསྐུར་ལ། གཤེད་མ་ར་རི་ཐོགས་པ་དྲུང་དུ་བསྡད་ནས། དེ་ཡང་ཅུང་ཟད་ཀྱིས་ཡུངས་མར་དེ་སྣོད་ཀྱི་ཁ་ནས་ཟགས་ཏེ་བོ་ལས་ཡིན་ན། ཁྱོད་ད་ལྟ་གསོད་ནི་ཡིན་ཞེས་བྱ་བ་སྡིགས་སྡིགས་བཏང་ནས། ཁང་ཁྱིམ་ལྟ་བུ་གཅིག་ལ་སྐོར་བ་རྒྱག་སྟེ། དུས་ཚོད་གཅིག་ལ་ཁྲིད་དེ་དེ་འདྲས་བྱས་ནས་ཡིན་ན། ཁོ་ཡི་མདུན་དུ་གླུ་གར་རོལ་མོ་ལ་སོགས་པ་གང་དང་གང་བསྟན་ནས་ཡིན་ན་ཡང་། ཁོ་རང་ཡུངས་མར་དེ་བོར་ནས་མགོ་ས་ལ་ཟགས་ནས་འཆི་དགོས་པའི་འཇིགས་པ་དེ་ཡིས་སེམས་སྐད་ཅིག་ཙམ་ཡང་གཞན་དུ་གཡེང་བར་མི་ནུས་པ་དཔེ་ཇི་ལྟ་བ་དེ་ལྟར་དུ། དེ་ཡང་དམ་པའི་ཆོས་སྒོར་ལ་ཞུགས་པར་གྱུར་པའི་དགེ་བསྙེན་ནམ་དགེ་ཚུལ་ལམ་དགེ་ཚུལ་སློང་ལྟ་བུ། མདོར་ན་བརྟུལ་ཞུགས་ཅན་གྱིས་རང་གི་རྒྱུད་ཀྱི་བསླབ་པ་ལ་ཚུལ་བཞིན་དུ་སྲུང་སྡོམ་གྱི་སྒོ་ནས་སེམས་གཞན་དུ་མི་གཡེང་བར་སྒྲིམ་པར་བྱ་དགོས་པ་ཡིན་གསུངས། དེ་བས་པང་དུ་སྦྲུལ་འོངས་ན། ཇི་ལྟར་རིངས་པས་གདོང་བ་ལྟར། དེ་བཞིན་གཉེན་དང་མཉམ་འོངས་ན། མྱུར་དུ་དེ་དག་བཟློག་པར་བྱ། ཅེས་གསུངས་ཏེ། རྒྱུ་མཚན་དེ་ལྟར་བས་ན་མི་ཤིན་ཏུ་སྡར་མ་ཞིག་གི་པང་ཐོག་ཏུ་གློ་བུར་གྱི་སྦྲུལ་ཞིག་འོངས་ན། ཇི་ལྟར་ན་བདག་ལ་དུག་གིས་ཟིན་པ་མ་གྱུར་ཏམ་སྙམ་ནས་རིངས་པ་རིངས་པ་དེ་དུས་མྱུར་བ་ཉིད་དུ་ཡར་གདོང་བ་ཞེས་པ་ལྟར་དཔེ་ཇི་ལྟ་བ་དེ་བཞིན་དུ་ཡང་བྱང་ཆུབ་སེམས་དཔའ་ལས་དང་པོ་པའི་རྒྱུད་ན་ཡང་གཉེན་དང་མཉམ་ལས་འདྲ་འདྲ་ཡིན་མ་ལང་བག་མེད་པའི་གནས་སྐབས་འདྲ་འདྲ་དེ་འདྲའི་སྐབས་འགའ་རེ་ལ་འོང་ན་དུས་མྱུར་བ་ཉིད་དུ་རང་གི་རྒྱུད་ཀྱི་བསླབ་པ་ཉམས་དུ་དོགས་པའི་སྒོ་ནས་གཉེན་དང་མཉམ་ལས་བག་མེད་རྣམ་གཡེང་དེ་དག་བཟློག་པར་བྱ་སྟེ་སྤང་བར་བྱ་ཞེས་གསུངས། ཉེས་པ་བྱུང་བ་རེ་རེ་བཞིན། བདག་ལ་སྨད་ནས་ཅི་ནས་ཀྱང་། བདག་ལ་ཕྱིས་ནི་མི་འབྱུང་བར། དེ་ལྟར་བྱ་ཞིང་ཡུན་རིང་བསམ། ཅེས་བྱ་བ་གསུངས་ཏེ། ཡང་ལས་དང་པོ་པའི་རྒྱུད་ན་སྐབས་འགའ་རེ་འགའ་རེ་ལས་ཉེས་པ་ཆེ་ཕྲ་ཅི་རིགས་པ་འབྱུང་སྲིད་པས། དེས་ན་ཉོན་མོངས་པས་ཀུན་ནས་བསླངས་པའི་རང་གི་ལུས་དང་ངག་དང་སེམས་ལ་ཉེས་པའི་རྣམ་པ་ཅུང་ཟད་བྱུང་ན་བྱུང་བ་རེ་རེ་བཞིན་དུ་བདག་ལ་སྨད་པ་བྱས་ནས་ཅི་ནས་ཀྱང་བདག་རང་ཉིད་ལ་ད་ཕྱིན་ཆད་དེ་ཕྱིས་སུ་འདི་ལྟ་བུའི་ཉེས་པ་དེ་མི་འབྱུང་བ་དེ་ལྟ་བུར་དྲན་པ་དང་ཤེས་བཞིན་གྱི་སྒོ་ནས་གཉེན་པོ་རྒྱུད་ལ་བསྟེན་པར་བྱ་ཞེས་དུས་ཡུན་རིང་དུ་ཡང་ནས་ཡང་དུ་བསམ་པ་གོམས་པར་བྱ་གསུངས། ཇི་ལྟར་གནས་སྐབས་འདི་དག་ལ། དྲན་པ་གོམས་པ་ཉིད་འགྱུར་ཞིང་། རྒྱུ་འདི་ཡིས་ནི་ཕྲད་པའང་། རིགས་པའི་ལན་ནི་འདོད་པར་བྱ། ཅེས་གསོལ་བ་གསུངས་ཏེ། དེ་ཡང་ཇི་ལྟར་ལོ་དང་ཟླ་བ་ཞག་དང་ཆུ་ཚོད་ལ་སོགས་པའི་གནས་སྐབས་འདི་དང་འདི་དག་ལ་དགེ་བའི་དམིགས་རྣམ་མི་བརྗེད་པ་སྟེ། མདོར་ན་དལ་འབྱོར་རྙེད་པར་དཀའ་བ་ལ་སེམས་པའམ། དེའི་འཆི་བ་མི་རྟག་པའི་ཚུལ་ལ་སེམས་པའམ། དེ་ནས་ལས་དགེ་སྡིག་གི་རྒྱུ་འབྲས་ལ་སེམས་པ་ལྟ་བུ། ནས་འཁོར་བ་ཡི་ཉེས་དམིགས་ལ་སེམས་པ་བྱེད་པ་ལྟ་བུའམ། ཡང་ན་བྱམས་པ་སྒོམ་པ། སྙིང་རྗེ་སྒོམ་པ། བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་བྱེད་པ་ལྟ་བུ། དགེ་བ་གི་གནས་སྐབས་གང་དང་གང་ཡིན་ན། དེ་རུང་དེ་ཡི་དམིགས་པ་གི་རྣམ་པ་དེ་ལ་དྲན་པ་ དེ་མི་བརྗེད་པ་ཉིད་ཡང་ནས་ཡང་དུ་གོམས་པར་འགྱུར་བ་དེ་ཐག་ཅི་དྲག་ཞིག་དེ་ནས་འོག་ནས་བསྟན་པའི་རྒྱུ་འདི་ཡིས་དེ་འཕྲད་པའམ་ཞེས་པ་དེ་རང་གི་བླ་མ་དང་འཕྲད་པའམ་གདམས་ངག་རྗེས་སུ་བསྟན་པའི་མཁན་པོ་སློབ་དཔོན་མདོར་ན་དེ་དག་དང་འཕྲད་པའམ་སངས་རྒྱས་རྗེས་སུ་དྲན་པ། ཆོས་རྗེས་སུ་དྲན་པ། དགེ་འདུན་རྗེས་སུ་དྲན་པ་ལ་སོགས་པ། མདོར་ན་རིགས་ཤིང་འཐད་པའི་ལས་དེ་དག་ནི་དོན་དུ་གཉེར་ཏེ་ཡང་ནས་ཡང་དུ་འདོད་པར་བྱ་གསུངས། གཉིས་པ་བདག་ཉིད་དབང་དུ་གྱུར་པའི་སྟོབས་བཤད་པ་ནི། ཅི་ནས་ལས་བྱེད་སྔོན་རོལ་ནས། ཐམས་ཅད་ལ་ནི་མཐུ་ཡོད་པ། དེ་ལྟར་བག་ཡོད་གཏམ་དྲན་ཏེ། བདག་ཉིད་གདུང་བ་ཡོང་བར་བྱ། ཅེས་བྱ་བ་གསུངས་ཏེ། ཅི་ནས་ཀྱང་དགེ་བ་ཡི་ལས་ཕར་དུ་ཕྱིན་པ་དྲུག་བསྡུ་བའི་དངོས་པོ་བཞི་ལྟ་བུའམ་ཐོས་པ་སེམས་པ་སྒོམ་པ་ལྟ་བུ་ལས་དེ་བྱས་པའི་སྔོན་རོལ་ནས་བདག་རང་ཉིད་ལ་ལས་དེ་ཐམས་ཅད་མཐར་ཕྱིན་པ་འགྲུབ་པར་འགྱུར་བ་ལ་ནི་མཐུ་ནུས་པ་ཆ་རྐྱེན་ཡོད་པ་དང་མེད་པ་དེ་ལྟར་བརྟགས་ཤིང་དཔྱད་ནས་དེ་ཡང་བག་ཡོད་ཀྱི་སྐབས་ནས་བསྟན་པའི་གཏམ་དེ་མདོར་ན་བསྒྲུབ་བྱ་བསླབ་པ་ལ་བསམས་ནས་བག་ཡོད་བྱ་བ། སྤང་བྱ་ཉོན་མོངས་ལ་བསམས་ནས་བག་ཡོད་བྱ་བ། རྟེན་དལ་འབྱོར་ལ་བསམས་ནས་བག་ཡོད་བྱ་བ། ཡི་ཚུལ་དེ་རྣམས་དྲན་པ་བྱས་ཏེ་བདག་ཉིད་དགེ་བའི་ལས་གང་དང་གང་ཡིན་ན་དེ་སྒྲུབ་པ་བྱེད་པ་ལ་གདུང་བ་ཡང་བ་དེ་མཐུ་དང་ནུས་པ་ཡོད་པ་ཚུལ་བཞིན་དུ་མཐར་ཕྱིན་པ་འགྲུབ་པ་བྱ་དགོས་པ་ཡིན་གསུངས། ཇི་ལྟར་རླུང་ནི་འགྲོ་བ་དང་། བང་བས་ཤིང་པར་དབང་བསྒྱུར་བ། དེ་བཞིན་སྤྲོ་བས་དབང་བསྒྱུར་ཏེ། དེ་ལྟར་ན་ནི་འགྲུབ་པར་འགྱུར། ཅེས་བྱ་བ་གསུངས་ཏེ། དཔེར་ན་རླུང་དེ་ཉིད་ནི་ཕར་འགྲོ་བ་དང་ཚུར་འོང་བའི་བར་ལམ་ལ་ཤིང་པར་ཡོད་ན་དེ་ལ་དབང་བསྒྱུར་བ་ཞེས་པ་དེ་ཕར་རླུང་གིས་འབུད་རྒྱག་གཏོང་བ། ཚུར་ལ་འབུད་རྒྱག་གཏོང་བ། དཔེ་ཇི་ལྟ་བ་དེ་བཞིན་དུ་རང་གི་སེམས་དེ་ཉིད་དགེ་བའི་ལས་སྦྱིན་པ་གཏོང་བ་ལ་སོགས་པའམ་ཚུལ་ཁྲིམས་ཀྱི་བསླབ་པ་བསྲུང་བ་ལྟ་བུ་ལ་ཤིན་ཏུ་དགའ་ཞིང་སྤྲོ་བའི་སྒོ་ནས་ལུས་དང་ངག་གཉིས་ཀ་ལ་སེམས་ཀྱིས་དབང་བསྒྱུར་ཏེ་བསྒྲུབས་ནས་ཡིན་ན། དེ་ལྟར་བྱས་ནས་ཡིན་ན་ནི་དགེ་བའི་ལས་གང་དང་གང་ཡིན་ན་དེ་ཉིད་ལེགས་པར་འགྲུབ་པར་འགྱུར་བ་ཡིན་གསུངས། ད་དེ་རྣམས་ཀྱི་ལེའུའི་གཞུང་སོང་ནས་གཉིས་པ་ལེའུའི་མཚན་བསྟན་པ་ནི། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། དེ་ཡང་བྱང་ཆུབ་ཀྱི་སེམས་བསྐྱེད་མི་ཉམས་པ་གང་ནས་གང་དུ་སྤེལ་བར་བྱེད་པའི་གྲོགས། ལེ་ལོའི་གཉེན་པོ་བརྩོན་འགྲུས་བསྟན་པ་ཞེས་བྱ་བ་དེ་ལེའུ་བདུན་པ་ཡིན་གསུངས།